དྲ་གྲོགས་རྣམ་པ་ཚང་མ་ཐོག་མ་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་དེ་ནང་ང་ཚོ་གི་iPad་བཞག་ས་གི་ད་ལྟ་ལྕགས་ཤིག་དེ་འདྲ་ཞིག་འདུག་ཨོ་དེ་ངས་ངོ་སྤྲོད་ཞུས་ན་བསམ་སོང་། ཞུས་ན་དེ་གོང་ཁེ་པོ་རེད་ཤག་ད་ལྟ་Amazon་ནང་ཡིན་པ་ཡིན་ན་Amazon Freedom Sale་ལ་ཡིན་འགྲོ་དེ་ཤག་དེ་གི་ཡིན་ན། འདི་དེ་གོང་ཁེ་པོ་རེད་འགྲོ་དེ་གི་འདུག་ཡིན་ན་ཁོ་རང་གི་MRP་དེ་ཞེ་དྲག་ལྟ་ཡ་དེ་མ་རེད། ཡིན་ན་སྒོར་མོ་1300་བཞག་འདུག་ཡིན་ན་དེ་ཚང་མ་འདི་རེད་ཤག་ག་ལབ་དགོས་རེད། རྒྱུ་ཚང་མ་ལྕགས་ཀྱི་བཟོ་ཉོ་ར་བོ་བྱེད་རོགས་དེ། ཡིན་ན་ཅིག་རིང་པོ་ཞེ་དྲག་མི་འདུག་མ་གཏོགས་གཞན་ཡང་ཡག་ཐག་ཆོད་འདྲ་བོ་ཞིག་འདུག་རྒྱུ་ཆ་དེ་ཡག་ཐག་ཆོད་འདྲ་བོ་ཞིག་འདུག་ཇི་ལྟར་འདི་འདྲ་དེ་འདྲ་བོ་བྱས་ན་ཕལ་ཆེར་སྒོར་མོ་400་ལྷག་ལྷག་ཅིག་རེད་ཤག་ཨ་ནི་དེ་གོང་ཁེ་པོ་རེད་ཤག་ཇི་ལྟར་དེ་དང་ཨ་ནི་ཡང་ངས་ད་ལྟ་Amazon་སྒང་ལ་ཡང་རྒྱུ་གཞན་པ་ད་ལྟ་Freedom Sale་དང་ལ་ཡང་ཡིན་མདོག་ཁ་པོ་འགྲོ་དེ་གི་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་གི་ཆ་ལ་ནི་སྙིང་པོ་དེ་གི་འོག་ཤེས་ཡ་གི་དེ་ནི་ཉོ་རོགས་གནང་། དེ་རེད་ཤག་དེ་འདི་འདྲ་བོ་བྱས་ན། Portronics་ཁ་ཅིག་རེད། Portronics company་ཨོ་སི་ནས་བ་ཆགས་ཡོད་རེད། ཡོད་རེད། ཡག་ཐག་ཆོད་འདྲ་བོ་ཞིག་འདུག་སྒོར་མོ་400་ལྷག་ལྷག་ཞིག་རེད་ཤག་ནས་ཡང་དེ་རྗེས་མ་དེ་ནས་ང་དགོས་ཞིག་ཡོད་པ་ཡིན་ན་ཡིན་སྙིང་དུ་འོ་ད་ག་རང་བཞག་བཞག་གི་ཐུགས་རྗེ་ཆེ།